གལ་ཏེ་ཅིག་ད་བླ་མ་དགེ་བཤེས་ཤིག་ནས་ཡིན་འདྲ་ག་ད་ག་ཡིན་ནས་མིན་ནས་ཅིག་ཡང་དེ་དག་གི་ཅིག་སོ་སོ་ཅིག་སོ་སོ་འགན་ཡོད་པ་བྱས་བྱས་ཅིག་དེ་འདྲས་ཀྱི་སློབ་གྲྭའི་མཐུན་རྐྱེན་གྱི་བཟོ་འདྲ། ཅིག་སྨན་ཁང་གི་མཐུན་རྐྱེན་གྱི་བཟོ་འདྲ། ཅིག་དགོན་པ་གྲྭ་ཚང་ཉམས་གསོ་བྱེད་ཡག་གི་མཐུན་རྐྱེན་གྱི་བཟོ་འདྲ་འདི་དགོས་ཀྱི་ཡོད་ན་ཁོ་རང་གསལ་པོ་རང་བྱས་བྱས་ང་དེ་འདྲས་ཀྱི་ནི་ག་སོགས་རེད་ཞལ་འདེབས་ནི་ཕུལ་དགོས་ཡག་ཡོད། དེ་འདྲས་ཀྱི་རོགས་བྱེད་དགོས་ཡག་ཡོད། དེ་འདྲས་རོགས་བྱེད་རོགས་བྱེད་ལབ་ན་ཡག་པོ་རེད་བ། གསལ་པོ་རང་བྱས་བྱས་ལ་གཞན་ཆོས་བཤད་ནས་ཨ་ནི་འབུལ་བ་ག་ཚོད་བྱུང་བྱུང་ཅིག་ཐོག་ནས་ཕྱིན་པ་ཡིན་ན་དེ་ཁག་པོ་རེད་ཤག་ས་ལོ་རྒྱུས་ཅིག་ད་སྔས་མ་ནས་འབུལ་བ་ད་ཁོ་ཆ་ཆེན་བཟོ་འདྲ་བྱས་བྱས་ཁོ་འབུལ་བ་ཅིག་ལེན་བསྡད་ཡོད་རེད་བ་ད། དེ་ནས་སྐབས་གཅིག་ལ་ཡ་ད་ཨ་མི་རི་ཀའི་ད་ས་ཅིག་ལ་ཡིན། དེ་ཆོས་སྐད་མི་འདུག་དེ་འབུལ་བ་ག་རེ་བྱུང་བ་ཡིན་ན་དེ་ང་ནི་ཉར་གི་མེད། འདི་ད་འདི་ནས་ཡིན་ན་ཅི་ཞིག་ལ་བཏང་ཅི་ཞིག་ལ་བཏང་ཅིག་གཞིས་ཆགས་དེ་བ་ད་ཡང་ཅིག་དགོན་པ་སྐྱོ་བ་འདྲ་ད་འདྲ་ལས་ཕར་ཚུར་བཏང་གི་ཡོད་རེད། དེ་འདྲ་བྱས་ཙང་ནས་ཨ་ནི་ངས་འདི་འགྲོ་སོང་གཏོང་འོས་པའི་གནས་ཚུལ་ཆ་ཚང་ཅིག་ངས་མ་ཤེས་པ་བྱས། ཨ་ནི་ཁ་ཐུག་དེ་དྲན་པ་ཅིག་ལབ་བཞིན་དུས་ཙང་ནས་ཡང་རིགས་ཁ་ཤས་ཀྱིས་ཨ་ཁོ་བ་སྤྲད་ཤག་ང་ཚོ་རག་མ་བྱུང་ཟེར་ནས་དེ་འདྲ་བཤད་ཡག་གི་ཉེན་ཁ་ཡོང་གི་རེད་པ་ད། འདི་ང་ལས་ཀ་སྣོན་པའི་བཟོ་ཞིག་འདུག་དེ་ནས་ཡིན་ན་འོ་ད་ཡིན་ན་ངས་སྒོར་མོ་གཅིག་གིས་ལེན་གི་མེད་བྱས་ཡིན་ད། སྐུ་ཡོན་འབུལ་བ་སྒོར་མོ་གཅིག་གིས་དགོས་ཡ་མི་འདུག་ཨ་ནི་མ་སྤྲད་རོགས་བྱེད། ཁྱེད་རང་ཚོ་མི་ག་པར་གཏོང་འདོད་ཡོད་ན་དེ་གཏོང་ཤོག་ཟེར་ནས་ཨ་འདུག་སེ་ལབ་བསྡད་ཡིན། དེ་ཙང་ཀ་དེའི་གཞུག་གུ་ཨ་འདི་དེ་རྩེ་ལེ་རྒོད་ཚང་རྩེ་ལེ་སྣ་ཚོགས་རང་གྲོལ། ཁོང་གི་གསུང་ཅིག་ཁོང་གི་གསུང་ཏོག་ཙམ་མཇལ་བསྡད་པ་ཡིན། མཆོད་པ་ཡག་པོ་ཞེ་པོ་ཅིག་འདུག་ཁོང་ཡིན་ནི་དགུང་ལོ་གཞོན་གཞོན་ཁ་ཐུག་དེ་བ་ནས་ག་ཚོད་རེད་པས། རྟ་ཆིབས་ཡག་བཞོན་པ་བཞོན་ཡག་འདི་ཁོང་སྤངས་པ་ཡིན་ཟེར་འདུག་དེ་ནས་གང་འཚམ་ནས་ཨ་ནི་བཀའ་བཀྱོན་གནང་དམར་ཟས་སྤངས་པ་ཡིན་གསུངས་ཤག་དེ་ནས་ནི་ད་བླ་མའི་ཁོ་རང་བླ་མ་ཆུང་ཆུང་ཅིག་མཚན་འབྱོར་མི་འགྲོ། ད་བླ་མའི་མིང་གི་ཐོག་ནས་དེ་བ་ཅིག་ཞབས་བརྟན་འདྲ་སྒྲུབ་པ་ཅིག་ཆོས་འདྲ་བཤད་པའི་ཁ་ཐུག་ལ་ཡ་ཨ་ནི་འབུལ་བ་ལེན་ཡག་དེ། འོ་ད་ཆོས་ཚོང་བ་རང་རེད་ཤག་འོ་ད་ད་ནས་བཟུང་སྟེ་མི་ལེན་པ་ཡིན། མི་ལེན་པ་ཐག་བཅད་པ་ཡིན། ཁོང་གི་དམ་བཅའ་ཁ་ཤས་བཞག་ཤག་ང་དེ་ཞེ་པོ་ཞིག་ཡིད་ལ་སྨོན་སོང་། ད་དངོས་གནས་རེད་བསམ་དྲན་སོང་། འོ་དེ་ནས་བཟུང་སྟེ་ང་དེ་དེ་ཁ་སོར་འབུལ་བ་ནི་དགོས་ཡ་ཡོང་འབུལ་བ་མ་སྤྲད་རོགས་བྱེད་ཁྱི་མ་ཡོང་ཟེར་ནས་ལབ་བསྡད་ཀྱི་ཡོད། ས་དེ་རིང་དེར་ཆ་བཞག་ནས་དེ་དེ་བཞིན་བྱས་བྱས་གཞུག་གུ་འབུལ་བ། མི་ཤི་དུམ་བུར་མི་ཤི་འབུལ་བ་རུ་ཤ་ཡོད་དམ་མེད་ན་ག་རུ་རུ་བརྗོད་དམ་མེད་འགྲོ། དུམ་བུར་མི་ཤི་གྲོད་ཁོག་དེ་ལུག་དེ་ཡོད་རེད་ཟེར་ན་འབུལ་བ་རུ་ཏོག་ཙམ་མེད་འགྲོ་བསམ་གི། བྱས་བྱས། བྱ་བ་གང་ལྟར་འབུལ་བ་ཁྱོན་དགོས་ཡོད་མ་རེད། དེ་ཚོ་ཁྱེད་རང་ཚོ་སྦྱིན་བདག་རུ་ཁ་ཤས་ཡོད་རེད། སྒོར་རྡོག་གཅིག་ཁྱི་མ་ཡོང་ཨ། མེད་ད། བྱས་ཁྱེད་རང་ཚོས་དེ། དེ་འདྲས་ཀྱི་བློས་བཅད་ནས་ཡོད་ན་དེའི་ཞོགས་ཀས་ཁ་སང་ངས་ལབ་རྒྱུ་བྱུང་བག་ལེབ་ཞིག་བཏང་ན་ཡག་པོ་འདུག་ལབ་ཡིན། ཙང་ད་རང་བག་ལེབ་དེ་སྨིན་པོར་བྱུང་མ་བྱུང་། ཡག་པོ་འདུག་གས། ཇ་མཉམ་དུ་བག་ལེབ་བྱུང་ན་ཡག་པོ་འདུག་ག་ཨོ། ད་སང་ཉིན་ནས་ཁྱེད་རང་ཚོ་སྦྱིན་བདག་ཚོའི་དངུལ་ཐོག་ཏུ་ཡོད་ན། ཞོགས་ཀས་ང་ཚང་མ་ལོག་ལ་འདང་པའི་བག་ལེབ་དེ་བ་ཅིག་ཉོ་དགོས་ཀྱི་ཨ་ཡོད་དེ་བ་བཟོ་དགོས་ཀྱི་ཨ་ཡོད་ག་བྱས་བྱས་ཚང་མ་ལོག་བག་ལེབ་འདང་བྱུང་ན། ཨོ་ད་དེ་ཡག་ཤོས་འདི་རེད་ཤག་རེད་བ། ཨེ་ད་དེ། ཨེ་ནི་ཆོས་ཞུ་མཁན་ཚོ་ཆོས་མ་བསམ་ནས་ངས་ལ་ཇ་ཞིམ་པོ་ཅིག་དང་བག་ལེབ་ཞིམ་པོ་ཞིག་ཟ་རྒྱུ་ཡོད་བསམ་ནས་ཡོང་ནས་འགྲིག་འདུག་ག་ཤེས་སོང་བ། ད་ཐུགས་སྲིད་ད། ཙམ་མ་གཞི་ང་རང་དེ་ཁྱེད་རང་ཚོ་དྲན་མདོག་ཁ་པོ་རེད། རྒྱལ་བ་རིན་པོ་ཆེ་ད་འབུལ་བ་ལ་ལྟོས་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དངུལ་ཡོད་ཟེར་མ་གཞི་དྲན་མདོག་ཁ་པོ་རེད་ཡ། ཟེར་ད་ཁྱེད་རང་ཚོ་གྲྭ་པ་གྲྭ་རྐྱང་ཚོ་ཡ་ག་ཚོད་ཐུབ་ཐུབ་ཀྱི། ད་སོ་སོ་དེ་བ་མི་གྲྭ་ས་གྲྭ་ཚང་རེ་ལ་ཅིག་ད་ཞལ་འདེབས་ཕུལ་དགོས་རེད་ཅེས་ཟེར་དུས་གསལ་པོ་རང་ལབ་བྱས། ང་དེ་འདྲ་ཅིག་གི་འགན་ཡོད། དེ་འདྲ་ཅིག་གི་ཆེད་དུ་གྲྭ་ཚང་ནས་བཏང་བྱུང་། དེ་འདྲ་ཡིན་ཏེ་ཞལ་འདེབས་སྤྲད་རོགས་ཅིག་ལབ་ན་གསལ་པོ་རང་ཆགས་ཀྱི་རེད་བ། སོ་སོ་ཅིག་དེ་ཨེ་ད་འབུལ་བ་རུ་ཅིག་ག་ཚད་ཡོང་ཡོང་ཅིག་བྱ་འདུག་ཟེར་ནས་སོ་སོ་ཀུན་སློང་ལ་ད་སོ་སོ་ཟ་གི་ཡོད་མ་རེད། ད་མི་དགོན་པ་གྲྭ་ཚང་རེ་ལ་ཕན་པ་བྱེད་ཀྱི་ཡོད་རེད། དེ་ཡིན་ནའི་ད་ཁོ་ཡོང་སྟངས་རོ་ཁོ་ཕར་ཆོས་བཤད་ཚུར་དངུལ་བསྡུས་པའི་བཟོ་བྱས་ན་ཡག་པོ་མི་འདུག་བ། དེ་ནས་ཡིན་དུས། དེ་ང་ཚང་མ་ལ་བསམ་བློ་བཏང་དགོས་པ་རེད། བོད་ལ་ཡོད་མཁན་གྱི་བླ་མ་དེ་ཚོས་བསམ་བློ་བཏང་དགོས་པ་རེད། གཞན། བླ་མའི་མིང་ཐོག་བསྡད་མཁན་ཚོས་ནི་ཁང་པ་རྒྱག་ཡག་མོ་ཊ་ཉོ་ཡག་དེ་འདྲ་བྱེད་ཀྱི་ཟིག་འདུག་བ། ཐབས་སྐྱོ་བོ་རེད་བ། མི་སྙིང་རྗེ་སྐྱོ་བོ་ཚོས་སོ་སོ་ཅིག་ཁྲག་བསགས་རྣག་བསགས་བྱས་ནས་བྱུང་བསྡད་པ་དེ་ཚོའི་གྲས་དེ་ཅིག་ཕུལ་ག་རུ་བྱས། ཕུལ་བཞག་པ་དེ་གིས། སོ་སོ་ཚེ་འདིའི་དོན་དག་ཕྲ་མོ་གཅིག་ལ་ཡང་བེད་སྤྱོད་བྱས། ལྷག་དོན་བླ་མ་ཨ་ཅེ་ཡོད་མཁན་དེ་ཚོ་གྲས་དེ་ཨེ་ནི་ཨ་ཅེའི་རྒྱན་ཆ་ལ་བྱུག་ཡ། ཨ་མ་གོ་ཆག་པ་ད། དཔེ་སེམས་སྐྱོ་བོ་རེད། ཁོ་རང་ཚོ་ཨེ་ནི་ཆོས་མ་ཤེས་པའི་སྐད་ཆ་རེད་བ། བླ་མའི་གསང་ཡུམ་ཡིན་ཟེར་ནས་ཆོས་མ་ཤེས་པའི་སྐད་ཆ་རེད་པ། ཨ་མོ་ཆོས་བཤད་ན་དཀོར་རེད་པ། དཀོར་དཀོར་ནག་རེད་པ། ཚེ་འདི་ལ་ཡ་རྒྱན་ཆ་ཞིག་བཏགས་པ་ཡིན་ན་ཚེ་ཕྱི་མ་དམྱལ་བའི་གཏིང་དུ་བྱེད་ཡ་རེད་མ་གཏོགས་ག་གེ་ཡོད་མ་རེད། ཚེ་འདི་ཚོ་དཔེ་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་གྱི་བླ་མའི་ཕྱག་མཛོད་ཡིན་ཟེར་བ་བླ་མའི་གསོལ་དཔོན་ཡིན་ཟེར་གྱི་དེ་གི་ཨ་ནི་བླ་མ་བྱུང་ཞེས་པའི་དཀོར་དཀོར་ནག་དེ་ཨ་ནི་སོ་སོས་ཟས་དེ་བྱས་ན་ཡག་པོ་མ་རེད་པ། དཔེ་གལ་ཆེན་པོ་རེད་འདུག་བ། ཆོས་ཟེར་ཡ་དེ་ཕྱི་ལོགས་ཀྱི་ཁྲིམས་ལ་ཐུག་ཡ་མ་རེད། ལས་རྒྱུ་འབྲས་ཀྱི་ཁྲིམས་ལ་ཐུག་གི་ཡོད་རེད། སོ་སོས་བསགས་བཞག་པ་དེ་སོ་སོས་མྱོང་རྒྱུ་རེད་མ་གཏོགས་སུ་གང་གིས་བྱས་མི་འདུག་བ། མི་ཚེ་འདིའི་རིང་ལ་ད་ཁྲིམས་ལ་མགོ་སྐོར་བཏང་ཐུབ་ཀྱི་རེད། ལྐོག་ཟ་རུལ་སུངས་བྱེད་ཆོག་གི་རེད། ལྐོག་ལ་ཡ་ཅིག་དངུལ་སྤྲད་བྱས་ཨ་ནི་ཁྲིམས་ལས་ཐར་ཡ་བྱེད་ཐུབ་ཀྱི་རེད་དེ། ལས་རྒྱུ་འབྲས་ཀྱི་ཁྲིམས་ཟེར་ཡ་དེ་སུ་གཅིག་གིས་བཟོ་ཐུབ་ཡ་མི་འདུག་བ། བཅོམ་ལྡན་འདས་ཀྱིས་སྐྱོབ་ཐུབ་ཡ་ཡོད་མ་རེད། ཡི་དམ་གྱི་ལྷས་སྐྱོབ་ཐུབ་ཀྱི་མ་རེད། ཆོས་སྐྱོང་སྲུང་མ་ཚོས་སྐྱོབ་ཐུབ་ཀྱི་མ་རེད། སོ་སོ་སོ་སོས་བསགས་བཞག་པ་དེ་སོ་སོས་མྱོང་རྒྱུ་རེད་མ་གཏོགས། དཔེར་ན་ང་རབ་ཅིག་གསོན་པའི་རིང་ལ་ད་མི་ལ་ཅིག་རོགས་ར་བཙལ་ས་ཡོང་གི་རེད། ཅིག་བྱེད་ཡ་ཡོང་གི་རེད་དེ། ཡིན་ནའི་ང་རང་ཤི་བའི་ཉིན་མོ་དེ་ང་རང་ང་རང་རང་མགོ་འཕེན་ནས་འགྲོ་རྒྱུ་རེད་མ་གཏོགས་སུ་གཅིག་ལ་རེ་བ་བཅོལ་ས་དང་སུ་གཅིག་ལ་སྐྱབས་བཅོལ་ས་མི་འདུག་ག་ང་རའི་སེམས་རྒྱུད་ལ་ཡ་དགེ་བའི་བག་ཆགས་མཐུག་པོ་ཅིག་ཡོད་ན་ད་འདིས་ཕན་གྱི་རེད་མ་གཏོགས་མི་འདུག་ག་དེ་ནི་ང་ཚང་མ་ལ་གཅིག་པ་རེད་པ། ད་དེ་འདྲ་ཡིན་དུས་ང་ཚང་མ་ལ་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ལྷག་པར་དུ་ཡ་བླ་མའི་མིང་ཐོགས་བསྡད་མཁན། དཔེར་ན་ང་རས་ཐེ་བ་ང་ར་ཐེ་བས་ད་བླ་མའི་མིང་ཐོགས་བསྡད་མཁན་ཚོས་གཟབ་གཟབ་མ་བྱས་ན་ད་དེ་རིང་ཁ་སང་སངས་རྒྱས་ཀྱི་ཆོས་ཅིག་ཉག་ཕྲ་བོའི་དུས་ཚོད་རེད། བོད་སྤྱི་པའི་དོན་དག་ཡིན་ནའི་ཉག་ཕྲ་བོའི་དུས་ཚོད་རེད། དཔེ་གཟབ་གཟབ་བྱེད་དགོས་རེད་ཤག་འོ་དེ་ལྟར་རྙེད་བཀུར་དང་གྲགས་པ་ལ་སོགས་པའི་ཟང་ཟིང་ལ་མི་ལྟ་བར་ཆོས་སྟོན་པ་ནི་ཤིན་ཏུ་ཕན་ཡོན་ཆེ་སྟེ། ལྷག་པའི་བསམ་པ་བསྐུལ་བ་ལས་བྱམས་པ་20་པོ་འདི་ནི་ཟང་ཟིང་མེད་པའི་ཆོས་ཀྱི་སྦྱིན་པ། རྙེད་པ་དང་བཀུར་སྟི་མི་འདོད་པར་ཆོས་ཀྱི་སྦྱིན་པ་སྦྱིན་པ་གང་ཡིན་པ་དེའི་ཕན་ཡོན་ཡིན་ཏེ། 20་གང་ཞེ་ན་འདི་ལྟ་སྟེ། དྲན་པ་དང་ལྡན་པར་འགྱུར་བ། ཅིག་ད་མི་ལ་ཡ་ཅིག་བཤད། ཅིག་སོ་སོ་གཅིག་པོ་ལ་དཔེ་ཆ་ཀློག་པ་དང་མ་ཅིག་ད་ཆོས་བཤད་ནས་དཔེ་ཁྲིད་བྱས་ནས་དཔེ་ཆ་ཀློག་པ་གཉིས་པོ་དེ་ཁྱོན་འདྲ་གི་མི་འདུག་བ། ད་དེ་འདྲ་ཡིན་དུས་རང་ཉིད་ལ་ཆ་བཞག་ནས་ཆོས་འཆད་པ་པོ་རང་ཉིད་ལ་ཨ་ནི་ཆོས་ཀྱི་ཚིག་དོན་མི་བརྗེད་པ། བརྟན་པོ་ཡོང་ཡག་གི་དྲན་པ་དང་ལྡན་པར་འགྱུར་བ། བློ་གྲོས་དང་ལྡན་པར་འགྱུར་བ། བློ་དང་ལྡན་པར་འགྱུར་བ། ད་དེ་འདྲ་ཡིན་པ་འདྲ། ཐོས་བྱུང་གི་ཤེས་རབ་ཀྱིས་དྲན་པ་དང་ལྡན་པར་འགྱུར་བ། དེ་ནས་དོན་དམ་མཉམ་གཞག་སྒོམ་བྱུང་གི་ཤེས་རབ་ཀྱིས་ངེས་པས་བློ་གྲོས་དང་ལྡན་པར་འགྱུར་བ། ཀུན་རྫོབ་རྗེས་ཐོབ་བསམ་བྱུང་གི་ཤེས་རབ་ཀྱིས་ངེས་པའི་བློ་དང་ལྡན་པར་འགྱུར་བ། དེ་ལྟར་ཀུན་རྫོབ་ཏུ་དོན་དམ་པའི་ཚུལ་ལས་བརྩམས་པའི་ཨ་ནི་དོན་ཇི་ཙམ་ཤེས་པ་དེའི་ཚོད་ཀྱིས་ངེས་པ་བརྟན་པ་དང་ལྡན་པར་འགྱུར་བ། ད་དེ་ལྟ་བུའི་ཨ་ནི་ལམ་མ་ཞུགས་ཀྱི་གནས་སྐབས་ནས་ཡོན་ཏན་དེ་དག་གོང་ནས་གོང་དུ་འཕེལ་བས་ད་དབང་པོ་རྣོན་པོའི་དབང་དུ་བྱས་ནས་གོང་ནས་གོང་དུ་འཕེལ་བས་ཨ་ནི་ཚོགས་སྦྱོར་གྱི་གནས་སྐབས་ལ་ཤེས་རབ་དང་ལྡན་པར་འགྱུར་བ། དེ་ནས་འཇིག་རྟེན་ལས་འདས་པའི་ཨ་ནི་ས་དང་པོའི་ཡེ་ཤེས་སྐྱེས། གང་ལྟར་མཐོང་ལམ་ཐོབ་ཡོང་དུས་ཙ་ནས་འཇིག་རྟེན་ལས་འདས་པའི་ཤེས་རབ་རྗེས་སུ་རྟོགས་པར་འགྱུར་བ། འོ་དེ་དྲུག་པོ་དེ་རྒྱུ་མཐུན་གྱི་འབྲས་བུ་དྲུག་བྱས། དེ་ནས་བྲལ་བའི་འབྲས་བུ་བཞི། གཉེན་པོའི་སྟོབས། མཚན་མ་དང་བཅས་པའི་ད་ག་ད་ག་ཚོད་རེད། ཤེས་རབ་ཀྱི་ད་བློ་གོང་ནས་གོང་དུ་འཕེལ་བ་དེའི་ཚོད་ཀྱིས་ཨ་ནི་རྒྱབ་རྟེན་མཚན་མ་མེད་དེ་ངས་ལོག་ཤེས་ཡིན་དེ་ངས་ཀྱི་འདོད་ཆགས་ཆུང་བར་འགྱུར་བ་དང་། ཞེ་སྡང་ཆུང་བར་འགྱུར་བ་དང་། གཏི་མུག་ཆུང་བར་འགྱུར་བ་དང་། དེ་ལྟ་བུའི་དུག་གསུམ་ནང་གི་བདུད། ཉོན་མོངས་དུག་གསུམ་ཤས་ཇི་ཙམ་གྱིས་ཆུང་རུ་ཕྱིན་པ་དེའི་ཚོད་ཀྱིས་ཕྱིའི་ཨ་ནི་ལྷ་ཀླུ་བདུད་བཙན་རྒྱལ་པོ་ཟེར་ཡ་རོ། དེ་འདྲས་ཀྱི་བདུད་ཀྱིས་དེ་ལ་གླགས་པར་མི་རྙེད་པར་འགྱུར་བ་དང་། བྱས་ནས་བྲལ་འབྲས་བཞི་བཤད། དེ་ནས་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་དགོངས་པར་འགྱུར་བ་དང་། ཆོས་ཚུལ་བཞིན་དུ་བསྒྲུབས་ན་ད་རྒྱལ་བ་དགྱེས་པའི་མཆོད་པ་འདི་རེད། བླ་མ་དགྱེས་པའི་མཆོད་པ་འདི་རེད། ས་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་དགོངས་པར་འགྱུར་བ་དང་། མི་མ་ཡིན་པ་རྣམས་དེ་ལ་བསྲུང་བར་འགྱུར་བ་དང་། ཇི་ལྟར་ཕྱོགས་སྐྱོང་15་ལ་སོགས་པ། གང་ལྟར་དཔེར་ན་མི་མ་ཡིན་ནང་ལས་ཁོ་རང་ཏོག་ཙམ་རྣམ་དཔྱོད་རུ་ཡོད་བསྡད་མཁན་ཏོག་ཙམ་བསམ་བློ་ཡོད་བསྡད་མཁན་ཅིག་ཡིན་པ་ཡིན་ན། ཁོ་དེ་འདྲ་འདྲ་བའི་རྒྱུ་མཚན་ལྡན་པའི་ཨ་ནི་ག་སོགས་རེད། མི་དེ་ལ་ཅིག་བསྲུང་བའི་སེམས་པ་རུ་བསྲུང་སེམས་འདྲ་སྐྱེ་ཡ་ཡོང་མདོག་ཁ་པོ་རེད་པ། ལྷག་པར་དུ་ཡ་ཅིག་བདག་གཞན་མཉམ་བརྗེ་ཅིག་བྱང་ཆུབ་སེམས་སྦྱོང་གི་ཉམས་ལེན་བྱེད་མཁན་ཅིག་ལ་ཡ་གནོད་བྱེད་དེ་ཚོའི་གྲས་དེ་སྔར་དེ་འདྲ་ལོ་རྒྱུས་ཅིག་ཡོད་རེད། བཀའ་གདམས་པའི་དགེ་བཤེས་ཅིག་ལ་ཡ་འདྲེ་རབ་དེ་འདྲ་ཁ་ཤས་ཅིག་གིས་ཅིག་གནོད་པ་སྐྱེལ་ཡག་གི་ཅིག་ག་ཚོད་ཐོ་འཚམས་པར་བྱས་ཡོང་དུས་ཙང་ནས་དེའི་ནང་འདྲེ་ཅིག་གིས་དེ་ལ་གནོད་པ་མ་སྐྱེལ། ཁོ་རང་ཁོ་རང་ལ་བརྩེ་བ་ལས་ང་ཚོ་ལ་བརྩེ་བ་དེ་ཤུགས་ཆེ་འདུག་ག། དེ་འདྲ་ཡིན་དུས་དེ་ལ་གནོད་པ་སྐྱེལ་ཡོད་ཀྱི་མ་རེད་ཟེར་འདི་འདྲ་ལབ་པའི་ལོ་རྒྱུས་དེ་འདྲ་ཡོང་གི་འདུག་ག། ད་དེ་འདྲ་ཡིན་པ་ཡིན་དུས་མི་མ་ཡིན་པ་རྣམས་ཀྱང་དེ་ལ་སྲུང་བར་འགྱུར་བ་དང་།